Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་ཇིའུ་མི་རིགས་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་གནང་པའི་གནས་ཚུལ་སྙིང་བསྡུས་དང་། ལྷོ་ཨ་ཧྥེ་རི་ཁས། ཉེ་ཆར་རྒྱ་ནག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གཟིགས་སྐོར་གྱི་སྐབས་སུ་འགོག་རྐྱེན་བཟོ་ཐབས་བྱས་པ་འདི་ལ་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་དང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་རྒྱལ་གླུར་ཡར་ལངས་ཞེས་པའི་འབོད་སྒྲའི་འོག་ལ་བོད་རང་བཙན་བསྐྱར་གསོའི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་དང་། འཇར་མ་ནི་མར་སི་སེས་འགྲུལ་འཁོར་བཟོ་ཚོང་ཁང་གིས་༸གོང་ས་མཆོག་གི་གསུང་ལུང་འདྲེན་བྱས་པའི་ཐད་ལ་རྒྱ་ནག་ལ་དགོངས་སེལ་ཞུས་པ་དེར། འཇར་མ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་མར་སི་སེས་བཟོ་ཚོང་ཁང་ལ་སྐྱོན་བརྗོད་གནང་བའི་གནས་ཚུལ་དང་། བོད་ཀྱི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཟླ་2པའི་ཚེས་12ཀྱི་ཉིན་མོ་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་ལ་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་འགྲོ་བ་མི་རིགས་ཡོངས་རྫོགས་ལུས་སེམས་གཉིས་ཀའི་ཐོག་ནས་གཅིག་གྱུར་ཡིན་པ་དང་། འགྲོ་བ་མིའི་རང་བཞིན་ངོ་བོ་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་ངོས་འཛིན་བྱེད་ཐུབ་ཚེ། དེང་དུས་ཀྱི་འཐབ་རྩོད་དཀའ་རྙོག་འདི་དག་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། So now I feel lot of problem which essentially our own creation. དེང་དུས་ཀྱི་དཀའ་རྙོག་མང་ཆེ་བ་འདི་འགྲོ་བ་མི་རྣམས་རང་ཉིད་ཀྱིས་བཟོས་པ་ཡིན་པས། འཐབ་རྩོད་དཀའ་རྙོག་དེ་དག་སེལ་རྒྱུའི་ཐབས་ལམ་དེ་ནི་དྲག་ཆས་གོ་མཚོན་དང་རྒྱུ་དངོས་པོ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཀྱང་མ་ཡིན་པས། ཐབས་ལམ་དེ་ནི་འཛམ་གླིང་འདིའི་མི་འབོར་ཐེར་འབུམ་7ཡོད་པ་དེ་དག་འགྲོ་བ་མིའི་ཁྱིམ་ཚང་གཅིག་གི་གཉེན་སྤུན་གྱི་འདུ་ཤེས་སྐྱེ་ཐུབ་པ་དགོས་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འགྲོ་བ་མི་ཚང་མ་གཅིག་གྱུར་ཡིན་ཀྱང་ཡུལ་ལུང་མི་རིགས་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་སྲོལ་རྒྱུན་འདི་དག་གཅེས་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ལྟར། ཇིའུ་མི་རིགས་ཚོས་རང་གི་རིག་གཞུང་རྒྱུན་འཛིན་བྱེད་ཚུལ་དེ་ལ་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་པ་རེད། Jewish people, I think, I really admire your sort of, also the determination. ངས་ཇིའུ་མི་རིགས་ཚོའི་ཆོད་སེམས་བརྟན་པོས་རང་གི་ངོ་བོ་གཅེས་འཛིན་བྱེད་ཚུལ་འདི་ལ་བསྔགས་བརྗོད་ཡོད། ཇིའུ་མི་རིགས་རྣམས་འཛམ་གླིང་གི་ས་ཕྱོགས་དང་རྒྱལ་ཁབ་གང་དུ་ཡོད་ཀྱང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་རྒྱུན་འཛིན་བྱེད་བཞིན་པ་འདི་ལ་བསྔགས་བརྗོད་ཡོད། འོན་ཀྱང་དེ་དང་དུས་མཉམ་དུ་འགྲོ་བ་མི་རྣམས་གཅིག་གྱུར་གྱི་ཁྱིམ་ཚང་གཅིག་ཡིན་པའི་འདུ་ཤེས་དེའང་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། I really admire Jewish people and many Jews, including some scientists. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གང་ཉིད་མཆོག་གིས་ཇིའུ་མི་རིགས་ཚོ་ལ་བསྔགས་བརྗོད་ཆེན་པོ་ཡོད་ཅེས་དང་། ཇིའུ་མི་རིགས་ཀྱི་ཚན་རིག་པ་ཁག་ཅིག་གཙོས་པའི་མང་པོ་ཞིག་དང་ཉེ་འབྲེལ་ཆེན་པོ་ཡོད་ཅེས་དང་། ཇིའུ་མི་རིགས་མང་པོ་ཞིག་གིས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་གི་འདུག་པས་ཐུགས་རྗེ་ཆེ་ཞུ་གི་ཡིན་ཅེས་བཀའ་གནང་ཡོད་པ་རེད། So all major religious tradition carry same message. I usually describe religion of human being. མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་སྲོལ་རྒྱུན་ཆོས་ལུགས་ཚང་མས་བྱམས་སྙིང་རྗེ་དང་བཟོད་སྒོམ་བརྩེ་སེམས་ཀྱི་བསླབ་བྱ་གཅིག་མཚུངས་གནང་གི་ཡོད་པ་འདི་དག་ཕན་ཚུན་འཁོན་འཛིན་འཐབ་རྩོད་ཀྱི་རྒྱུ་རྐྱེན་དུ་མ་སོང་བར་བྱས་ཏེ། འགྲོ་བ་མིའི་བྱམས་བརྩེའི་རང་བཞིན་བཟང་པོ་དེ་ཉམས་ལེན་བྱས་པའི་བརྒྱུད་ནས་ཞི་མཐུན་མཉམ་གནས་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་གི་རེ་བ་བྱེད་དགོས་ཞེས་སོགས་བཀའ་གནང་ཡོད་པ་རེད། Teach us the practice of tolerance, practice of forgiveness. བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་འདིའི་སྐབས་སུ་རྒྱ་ནག་སྲིད་གཞུང་གི་བརྒྱུད་སྐུལ་གྱིས་ངོ་རྒོལ་དང་འགོག་རྐྱེན་བཟོ་ཐབས་བྱས་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཁས་རྒྱ་ནག་གི་གནོན་ཤུགས་དེ་དག་ལ་མགོ་སྒུར་མ་ཞུས་པར་རྒྱ་ནག་གི་སྤྱོད་ཚུལ་ལ་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་དེ་ཕྱི་ཟླ་2པའི་ཚེས་5ནས་འགོ་འཛུགས་གནང་ཡོད་པས། ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཇེ་ཀོབ་ཛུ་མ་ཡིས་གྲོས་ཚོགས་དབུ་འབྱེད་ཀྱི་རྒྱལ་ཡོངས་གསུང་བཤད་ཀྱི་མཛད་སྒོ་དེར་ཕེབས་ཞུགས་གནང་རྒྱུའི་ཆེད་དུ། ལྷོ་ཨ་ཧྥེ་རི་ཁའི་ཨིན་ཀ་ཐ་རང་དབང་ཚོགས་པས་མགྲོན་འབོད་ཀྱི་ཐོག་ལ་ཕེབས་ཡོད་པ་རེད། ཕྱི་ཚེས་7གྱི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ཨིན་ཀ་ཐ་རང་དབང་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་མོང་གུ་སུ་ཏུ་བུ་ཏུ་ལེ་ཛི་དང་། དེ་མིན་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། ད་རེས་སྲིད་སྐྱོང་མཆོག་ཡུལ་འདིར་མགྲོན་འབོད་གནང་བ་འདི་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། ལྷོ་ཨ་ཧྥེ་རི་ཁ་རྒྱལ་ཁབ་འདིའི་རང་དབང་དང་འདྲ་མཉམ་དྲང་བདེན་གྱི་དོན་དུ་འཐབ་རྩོད་ལས་འགུལ་གྱི་ལོ་རྒྱུས་ཁག་རྗེས་དྲན་དང་འབྲེལ། ད་རེས་རྒྱལ་ཁབ་འདི་བཞིན་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་མ་ཞུས་པར། ཡ་རབས་བཟང་སྤྱོད་དང་རང་དབང་གི་རྩ་དོན་དེ་དག་གཅེས་སྲུང་གནང་རྒྱུར་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་2པའི་ཚེས་8ཀྱི་ཉིན་མོ་གྲོང་ཁྱེར་ཁེབ་ཊའུན་དུ་རྟེན་གཞི་བྱས་པའི་སི་ཊེ་ལེན་བོ་ཤི་གཙུག་ལག་སློབ་གྲྭས་མགྲོན་འབོད་ལྟར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དགེ་སློབ་ཁག་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་ཀྱི་མཛད་འཆར་ཡོད་པ་དེ་འགོག་ཐབས་སུ་རྒྱ་ནག་གཞུང་ཚབ་ཁང་གིས་བརྒྱུད་སྐུལ་ཤུགས་ཆེ་བྱས་ཡོད་ཀྱང་། གཙུག་ལག་སློབ་གྲྭས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་མ་གནང་བར་སྲིད་སྐྱོང་མཆོག་ལ་གསུང་བཤད་གནང་རྒྱུའི་གོ་སྐབས་ཕུལ་ཡོད་པ་རེད། འོན་ཀྱང་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བའི་སྐབས་དེར་ས་གནས་སུ་རྒྱ་ནག་གཞུང་ཚབ་ཁང་གི་འགོ་ཁྲིད་འོག་ལ་རྒྱ་རིགས་སློབ་ཕྲུག་དང་དེ་མིན་ས་གནས་ཡུལ་མི་ཁག་བཅས་མི་གྲངས་100་ཙམ་ཞིག་གིས་ལག་ཏུ་རྒྱ་ནག་གཅིག་དང་བོད་རྒྱ་ནག་ནས་ཁ་བྲལ་གཏོང་ཐབས་མཚམས་འཇོག་སོགས་ཀྱི་འབོད་ཚིག་བྲིས་པའི་འཕྲེད་དར་འཁྱེར་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། དེར་བརྟེན་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་ནང་ལ་དབྱིན་སྐད་དང་རང་དབང་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། རྒྱ་ནག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གཟིགས་སྐོར་འདིར་འགོག་རྐྱེན་བཟོ་ཐབས་འདི་ནི་ཕྲུ་གུའི་བྱེད་སྟངས་ལྟ་བུ་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་སྟེ། རྒྱ་ནག་གིས་བོད་མིའི་ཐོག་ལ་བཙན་གནོན་གྱི་སྲིད་བྱུས་ལག་ལེན་བསྟར་བཞིན་པའི་སྐབས་འདི་ལ། རྒྱ་ནག་གཞུང་ཚབ་ཁང་གི་བརྒྱུད་སྐུལ་འོག་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱས་པ་འདི་ཡིས། རྒྱ་ནག་གི་ཐོག་ལ་ངོ་ཚ་ཁ་སྐྱེངས་དང་ཞབས་འདྲེན་གྱི་སྤྱོད་ཚུལ་ཞིག་ཡིན་པ་ལས། དེ་མིན་དོན་འབྲས་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཕེབས་བཞུགས་དུས་རིང་འདིར་གཙོ་བོ་དབྱིན་སྐད་དང་རང་དབང་ཚོགས་པའི་དབུ་ཁྲིད་རྒྱལ་སྲས་མོང་གོ་སུ་ཏུ་བུ་ཏུ་ལེ་ཟི་དང་། ལྷོ་ཨ་ཧྥེ་རི་ཁའི་དམངས་གཙོ་ཚོགས་པའི་གཙོ་འཛིན་དང་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཊེན་ཧུའེ་སིན་དང་། ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་སན་ཏི་ཁ་ལི་ཡན་དང་། དབྱིན་སྐད་དང་ཚོགས་པའི་གཙོ་འཛིན་དང་གྲོས་ཚོགས་འཐུས་མི་སྐུ་ཞབས་ནཱ་རན་སིང་བཅས་གཙོས་པའི་གྲོས་ཚོགས་འཐུས་མི་ཁག་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་རྒྱ་ནག་གི་ད་ལྟའི་སྲིད་བྱུས་ཀྱི་འོག་ལ་ད་བར་བོད་མི་151་གིས་རང་ལུས་མེར་སྲེག་གིས་ཞི་རྒོལ་གནང་བའི་ཛ་དྲག་གནས་སྟངས་ཀྱི་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་སོགས་ངོ་སྤྲོད་རྒྱས་བཤད་གནང་སྟེ། བོད་མིའི་འཐབ་རྩོད་འདི་ནི་ལྷོ་ཨ་ཧྥེ་རི་ཁའི་ཡུལ་དེའི་རྩ་ཁྲིམས་དང་གོང་མཐུན་ཡིན་པ་དང་། འཚེ་མེད་ཞི་བ་དང་འདྲ་མཉམ། དམངས་གཙོའི་རྩ་དོན་གཅེས་འཛིན་གྱི་དོན་དུ་འཐབ་རྩོད་གཅིག་མཚུངས་ཡིན་པར་བརྟེན། བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མུ་མཐུད་གནང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། བཞུགས་སྒར་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་རྒྱལ་གླུའི་ཆེད་དུ་ཡར་ལངས་ཞེས་པའི་འབོད་ཚིག་གི་འོག་ལ། ཕྱི་ལོ་1913་གྱི་ལོ་ལ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་གནང་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལའི་དགུན་ཁའི་ནམ་དུས་འདིར་གཙུག་ལག་ཁང་གི་ཉེ་འཁྲིས་སུ་བོད་ཀྱི་རྒྱལ་དར་འཕྱར་ཏེ་བོད་རང་བཙན་ཉིན་མོ་སྲུང་བརྩི་ཞུས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་རྣམས་ཀྱིས་ཕོ་བྲང་པོ་ཏཱ་ལའི་འདྲ་གཟུགས་འགྲེམས་སྟོན་གྱི་མདུན་དུ་རང་བཙན་ཉིན་མོ་སྲུང་བརྩི་ཞུས་པའི་རྣམ་པ་བཏོན་ཡོད་ལ། ཡུལ་སྐོར་བ་དང་དོན་གཉེར་བ་རྣམས་ལ་ཉིན་མོ་འདི་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་དང་། དམིགས་བསལ་དུ་༸གོང་ས་སྐུ་ཕྲེང་13་པའི་ཞལ་གདམས་འཁོད་པའི་འདྲ་བཤུས་འཕྱར་ཡོད་ལ། བོད་ཀྱི་ས་ཁྲ་སོགས་དེང་དུས་རང་བཙན་རྒྱལ་ཁབ་ཀྱི་དཔང་རྟགས་རྣམས་འགྲེམས་སྟོན་བྱས་འདུག་བོད་རང་བཙན་ཉིན་མོ་སྲུང་བརྩི་ཞུ་རྒྱུ་ནི་བོད་ལ་རང་བཙན་ཐོབ་པའི་རྟེན་འབྲེལ་ཞུ་ཆེད་ཡིན་ཅེས་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲིར་ལན་འདེབས་གནང་སོང་། ད་འཛམ་གླིང་ནང་ལོགས་རྒྱལ་ཁབ་མང་པོ་ཡོད་རེད་བ། འདི་ནང་རང་བཙན་མེད་སྐྱོ་ཡོད་རེད། རང་བཙན་ཡོད་སྐྱོ་ཡོད་རེད། ཡིན་ནའི་ལོ་རྒྱུས་ཐོག་ནས་ཅིག་ལྟ་བ་འགྲོ་བྱས་ན་རྒྱལ་ཁབ་ཁ་ཤས་ཀྱིས་ད་ལྟ་ག་རེ་བྱེད་དགོས་ལབ་ན། རང་བཙན་མ་རག་སྔོན་ནས་རེད་བ། ཨ་ནི་ཁོ་རང་ཚོ་གིས་ཨོ་ང་ཚོ་རང་བཙན་ཉིན་མོ་ཡིན་ལབ་ནས་རེད་བ། ཨ་ནི་འདི་འདྲས་ཀྱི་ད་ཁོ་ཚོ་གིས་སྲུང་བརྩི་བྱེད་ཀྱི་འདི་འདྲས་ལོ་རྒྱུས་ཅིག་འདུག་རེད་བ་ལ། ད་ད་ལྟ་ང་རང་ངོས་ནས་རེད་བ་ཅིག་འདི་ག་རེ་བརྩི་གི་ཡོད་ལབ་ན། བོད་རང་བཙན་ཉིན་མོ་འདི་རྗེས་མ་བོད་རང་བཙན་རག་ཡ་ལ་རྟེན་འབྲེལ་ཡིན་པ་བཟོ་འདྲ་ཅིག་བྱས་རེད་བ། ཨ་ནི་འདི་དེ་དགའ་དགའ་སྤྲོ་སྤྲོ་བྱས། རྗེས་མ་ང་ཚོ་པོ་ཏཱ་ལ་ལ་གལ་སྲིད་ང་ཚོ་ཕར་ལོག་ལོག་བྱུང་ན། ༸གོང་ས་སྐུ་ཕྲེང་14་ཕ་གི་ལ་གདན་འདྲེན་ཞུ། བོད་ཕྱི་ནང་གཉིས་མཉམ་འཛོམས་བྱས་ནས་རྒྱལ་ཁབ་ཆེན་པོ་རྒྱལ་གླུ་བཏང་ཡ་ཡོད་རྒྱུ་དང་། ཨ་ནི་སོ་སོའི་རྒྱལ་དར་སོ་སོའི་ལུང་པ་ལ་སྒྲེང་ཡ་ཡོད་རྒྱུ། འདི་འདྲས་ཀྱི་འཆར་སྣང་ཅིག་ད་ལྟ་མི་ནང་ལོགས་ལ་བསྐྲུན་ཐུབ་པའི་ཆེད་དུ་ལ་ནི་ང་ཚོ་གི་ད་ལྟ་དེ་ལ་དགའ་དགའ་སྤྲོ་སྤྲོ་བྱས་ཡོད་རེད་བ། འདི་རྟེན་འབྲེལ་འདྲ་བོ་ཅིག་བྱས་ནས་ང་ཚོ་གི་འདི་འདྲ་བྱས་ནས་ཅིག་བྱེད་ཀྱི་ཡོད་ལ། བསྟན་འཛིན་ཚེ་ལྷ་ལགས་ཀྱིས་མུ་མཐུད་ནས་རང་བཙན་རྒྱལ་ཁབ་ཡིན་པའི་དཔང་རྟགས་དང་མཚོན་བྱེད་རྣམས་ངོ་སྤྲོད་བྱས་པ་བརྒྱུད། རྒྱ་ནག་གཞུང་གིས་བོད་དེ་ལོ་རྒྱུས་ཐོག་ནས་རྒྱལ་ཁབ་ལོགས་སུ་མིན་པའི་བཤད་སྟངས་ལ་དགག་ལན་འགྲོ་བཞིན་ཡོད་ཅེས་བརྗོད་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་ནི་རང་བཙན་རྩོད་ལེན་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་རེད། ད་ང་ཚོའི་དམིགས་བསལ་གྱི་ད་ལྟ་འདི་ནང་ལོགས་ལ་རང་བཙན་ཉིན་མོ་ད་ང་ཚོ་གོ་སྒྲིག་བྱས་ནས་ད་ལོ་6་འདི་ནང་ལོགས་ལ་ད་རྒྱ་ནག་གི་སྐད་ཆ་བཤད་བསྡད་ཡོད་རེད་བ། རྒྱ་ནག་གིས་ཨ་ནི་བོད་འདི་རང་བཙན་གཙང་མ་མ་རེད། བོད་ཀྱི་ལོ་རྒྱུས་ཐོག་ནས་ཁོ་རང་རང་བཙན་གཙང་མ་མ་རེད། བོད་འདི་རྒྱ་ནག་གི་མངའ་འོག་རེད་ལབ་ཡ་ཡོད་རེད་བ། འདི་ད་ང་ཚོའི་གི་འདི་ལ་ད་དགག་པ་བྱེད་ཆེད་དུ་ལ་ཨ་ནི་ང་ཚོ་གི་ལས་འགུལ་འདི་འགོ་བཙུགས་པའི་ལས་འགུལ་ཅིག་རེད། ད་འདི་ནང་ལོགས་ལ་ང་ཚོའི་གི་ལོ་རེ་རེ་ལ་བརྗོད་གཞི་རེ་རེ་ད་བདམས་དུས་ཙ་ནི་བརྗོད་གཞི་ཚང་མ་རྒྱལ་ཁབ་ཅིག་ག་འདྲས་མཚོན་གྱི་ཡོད་མེད་ཅིག་ཡོད་རེད་བ། འདི་བརྗོད་གཞི་གང་ཟག་ཅིག་བདམས་ཡོད་རེད། ད་ལོ་དང་པོ་འདྲ་བོ་ཆ་བཞག་རུང་རང་བཙན་རག་ཐབས་རང་བཙན་ཡིན་པའི་གསལ་བསྒྲགས་ཅིག་ཡོད་རེད་བ། གཉིས་པ་འདི་ནང་ལོགས་ལ་ཨ་ནི་822་ཀྱི་ཆིངས་ཡིག་བཞག་རྒྱུ་ཆིངས་ཡིག་ཡོད་ཡོད་ཅིག་བྱས། གསུམ་པ་འདི་ནང་ལོགས་ལ་རྒྱལ་དར་བོད་རྒྱལ་ཁབ་ཆེན་པོ་བོད་ལ་རྒྱལ་ཁབ་ལ་རྒྱལ་དར་ཅིག་ཡོད་པ་བྱས། འདི་ལ་ས་བཀྲ་ཅིག་ཡོད་པ་བྱས། ཨ་ནི་འདི་ག་ལ་ཨ་ནི་མཐའ་མ་དེ་ལ་རྒྱལ་ཁབ་ཆེན་པོ་རྒྱལ་གླུ་ཅིག་ཡོད་པ་ཅིག་ད་འདི་གང་ཚང་ཅིག་ཨ་ནི་འདི་ག་ལ་པོ་ཏཱ་ལ་འདྲ་བོ་བྱས་ན་གཞུང་ཅིག་མཚོན་གྱི་ཡོད་པ་ཅིག་འདི་འདྲས་ཅིག་ཁོ་རང་ལོ་རྒྱུས་ཐོག་ནས་ཨ་ནི་བོད་འདི་རང་བཙན་གཙང་མ་ཡིན་པ་ཅིག་ད་ང་ཚོ་གིས་སྟོན་ཐུབ་པའི་གི་ཨ་ནི་ད་ག་ལ་གང་འཚམ་ཅིག་ང་ཚོ་གིས་རྒྱ་ནག་ལ་འགོག་ལན་བྱེད་ཐུབ་ཡོད་པ་ཅིག་ང་ཚོ་གིས་འདི་འདྲས་འདྲ་བོ་ཅིག་ལས་འགུལ་འདི་འདྲས་མ་ནི་འདི་འདྲས་འདྲ་བོ་ཅིག་ང་ཚོ་གིས་ཁེ་ཕན་འགྲོ་ག་ལ་བར་ད་རྒྱལ་ཁ་ཅིག་འདི་འདྲས་འདྲ་བོ་ཅིག་ཡིན་བསམ་གྱི་འདུག་ལ། འཇར་མ་ནི་ཡུལ་གྱི་མེ་སི་ཏེས་འགྲུལ་འཁོར་བཟོ་ཚོང་ཁང་གིས་གོང་ས་མཆོག་གི་གསུང་ལུང་འདྲེན་བྱས་པའི་ཐད་ལ་རྒྱ་ནག་ལ་དགོངས་སེལ་ཞུས་པ་དེར་རྒྱལ་སྤྱིའི་ནང་ལ་ཕྱོགས་མང་པོ་དང་དམིགས་བསལ་འཇར་མ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་སྐྱོན་བརྗོད་གནང་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉེ་ཆར་འཇར་མ་ནིའི་སྐད་གྲགས་ཅན་གྱི་མར་སེ་ཌི་སིའམ་རྒྱ་སྐད་ཀྱིས་པིན་ཁྲི་ཅེས་འབོད་བཞིན་པའི་རླངས་འཁོར་བཟོ་ཚོང་ཁང་གིས་རླངས་འཁོར་གྱི་ཁྱབ་བསྒྲགས་སུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཚན་པ་ཞིག་བཀོད་པ་ལ་བརྟེན་ནས། རྒྱ་ནག་གིས་མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གིས་རླངས་འཁོར་དྲིལ་བསྒྲགས་ཀྱི་ནང་དུ་ཏཱ་ལའི་བླ་མའི་སྐད་ཆ་ལུང་འདྲེན་བྱས་ནས་རྒྱ་ནག་མི་མང་ལ་ཕོག་ཐུག་ཆེན་པོ་བཏང་སོང་། མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གིས་རྒྱ་ནག་ལ་བཟོད་གསོལ་ཞུ་དགོས་ཞེས་གནོན་ཤུགས་ཐེངས་འགའ་ཞིག་སྤྲད་དེ། མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གིས་རང་གི་དྲིལ་བསྒྲགས་ཀྱི་ཁོངས་ནས་གོང་ས་ཏཱ་ལའི་བླ་མ་མཆོག་གི་གསུང་ཚན་པ་དེ་ཕྱིར་བསྡུ་བྱས་ནས་རྒྱ་ནག་ལ་བཟོད་གསོལ་ཞུས་ཡོད་པས། དེང་སྐབས་འཇར་མ་ནི་དང་རྒྱལ་སྤྱིའི་གསར་འགྱུར་ལས་ཁང་ཁག་གིས་མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གི་བྱ་སྤྱོད་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད། སྤྱི་ཟླ་2པའི་ཚེས་13ཉིན་འཇར་མན་ཚགས་པར་གྱི་དཔལ་འབྱོར་ཆེད་རྩོམ་ས་མིག་དེར་རྩོམ་ཡིག་ཅིག་བཀོད་ནས། འཇར་མ་ནིའི་མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གིས་གོང་ས་ཏཱ་ལའི་བླ་མའི་ལེགས་བཤད་རྣམས་ཉེན་ཁ་ཅན་ཞིག་ལ་ངོས་འཛིན་བྱས་ནས། ཚོང་གི་ཁེ་ཕན་གྱི་ཆེད་དུ་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་རིན་ཐང་གི་ལྟ་ཚུལ་དག་སྐྱོན་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱང་བྱས་པ་རེད་ཅེས་ཡིད་མ་རངས་པའི་ཟུར་ཟ་ཡང་བྱས་འདུག། ཐེངས་འདིར་འཇར་མ་ནིའི་མར་སེ་ཌི་སི་རླངས་འཁོར་བཟོ་ཚོང་ཁང་གི་སྤྱི་ཁྱབ་འགན་འཛིན་དང་རྒྱ་ནག་གི་ཡན་ལག་འགན་འཛིན་གཉིས་ཀྱིས་འཇར་མ་ནི་གནས་སྡོད་རྒྱ་ནག་གི་གཞུང་ཚབ་པར། ང་ཚོས་གོང་ས་ཏཱ་ལའི་བླ་མའི་གསུང་ཞིག་ཁྱབ་བསྒྲགས་སུ་བཀོད་པ་ནོར་འཁྲུལ་ཡིན་པ་དང་། ནོར་འཁྲུལ་འདི་ལ་བརྟེན་ནས་རྒྱ་ནག་མི་མང་ལ་ཕོག་ཐུག་བཏང་བར་འགྱོད་སེམས་ཆེན་པོ་ཡོད་ཅེས་བཟོད་གསོལ་ཞུས་པར། ད་སྔ་བཟོ་ཚོང་ཁང་འདིའི་བྱེད་སྟངས་ལ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་ཡོད། བོད་ཀྱི་དངོས་བྱུང་གློག་བརྙན་འཇིགས་བྲལ་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ཀྱིས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་བོད་མི་རྣམས་ཀྱི་རང་དབང་གི་དོན་དུ་འཐབ་རྩོད་དེ་ནམ་ཡང་བློས་གཏོང་བཏང་མེད་ཅེས་གསུངས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ། ཨ་རིའི་ཕྱི་འབྲེལ་ལས་དོན་ཐད་ཀྱི་ཆེས་མཐོའི་མི་སྣ་དང་མཇལ་འཕྲད་ཀྱིས། བོད་ནང་གི་བོད་མི་ཚོས་བོད་ཀྱི་རང་དབང་འཐབ་རྩོད་བློས་གཏོང་བྱས་མེད་པ་སོགས་ཀྱི་སྐོར་ནས་སྙན་སེང་ཞུས་འདུག། བོད་ནང་གི་བོད་མིའི་སེམས་ནང་གི་དད་འདུན་དང་བོད་མིའི་མངོན་འདུན་ཇི་ཡིན་གསལ་སྟོན་གནང་སྟེ། འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ཟླ་འདིའི་ཚེས་12ཀྱི་ཉིན་ལ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཟུང་འབྲེལ་དྲུང་ཆེ་གཞོན་པ་སི་ཀོ་ཊི་བྷེ་སི་པེ་དང་། ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ལས་བཟོའི་ཐད་ཀྱི་དྲུང་ཆེ་གཞོན་པ་མེག་ཁོ་ཛིག་གཉིས་དང་མཇལ་འཕྲད་ཀྱིས། དོན་གྲུབ་དབང་ཆེན་ལགས་ཀྱིས་རང་གི་ལོ་རྒྱུས་དང་བསྡེབས་ཏེ། བོད་ཀྱི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་དང་། རྒྱ་ནག་གཞུང་གི་སྣ་མང་སྲིད་ཇུས་འོག་ཏུ་བོད་ཀྱི་རོང་འབྲོག་མང་ཚོགས་ཀྱི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པ། བོད་ནང་གི་དགོན་པ་ཁག་ཏུ་རྒྱ་ནག་གི་སྲིད་ཇུས་འཛིན་ཕྱོགས། ཚོང་ལས་སོགས་ཀྱི་ཐད་ནས་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་སོགས་ཀྱི་སྐོར་ནས་ཞིབ་ཕྲ་སྙན་སེང་ཞུས་ཡོད་པ་རེད། དེ་མཚུངས་ཀྱིས་ཡང་ཕྱི་ཚེས་12ཀྱི་ཉིན་ད་ག་རང་ལ་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ལས་དོན་ལྷན་ཚོགས་ཀྱི་དྲུང་ཆེ་ལས་ཚབ་ལྕམ་ལོ་ར་སི་ཊོན་ལགས་ལ་ཡང་མཇལ་འཕྲད་གནང་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་འཇིགས་བྲལ་གློག་བརྙན་འགྲེམས་སྤེལ་གནང་མཁན་བདེ་ཆེན་སྤེན་པ་ལགས་དང་། བོད་ཀྱི་ཆེད་དུ་གློག་བརྙན་ལྷན་ཚོགས་ཞེས་པ་གི་འཇམ་དབྱངས་ཚུལ་ཁྲིམས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐོ་མ་ཁ་ཇི་བཅས་ཀྱང་ཆེད་བཅར་གནང་ཡོད་པ་རེད། ཐེངས་འདིར་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ། འདི་ག་རྒྱལ་སའི་མངའ་ཁུལ་གྱི་བོད་རིགས་མཐུན་ཚོགས་ཀྱིས་སྣེ་ལེན་བྱས་ཏེ། མང་ཚོགས་ལ་ཡོངས་གྲགས་ཀྱི་གཏམ་བཤད་ཐེངས་དང་པོ་གནང་ཡོད་པ་དང་། རྒྱལ་ས་ཝ་ཤིང་ཊོན་གྱི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱིས་ཀྱང་དོན་གྲུབ་དབང་ཆེན་ལགས་ལ་ཕེབས་བསུའི་སྣེ་ལེན་གསོལ་སྟོན་བཤམས་ཡོད་པ་རེད། དེ་རིང་ཚེས་14གི་ཉིན་ལ་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་རང་གི་མྱོང་བ་གཞི་ལ་བཞག་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་བཅས་ཀྱི་ཐད་ལ་བདེན་དཔང་གི་གསལ་བཤད་གནང་བཞིན་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་འཇིགས་བྲལ་གློག་བརྙན་བཟོ་སྐྲུན་བྱས་པའི་ཕྱི་ལོ་2008ལོའི་ཕྱི་ཟླ་3པ་གི་ནང་དུ། རྒྱ་ནག་གཞུང་གིས་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་པ་དང་། ཟིང་འཁྲུག་སློང་བ་ལ་བརྒྱུད་སྐུར་བྱས་པའི་ནག་ཉེས་བཙུགས་ཏེ། ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཟི་ལིང་བཙོན་ཁང་དུ་ངལ་རྩོལ་བསྒྱུར་བཀོད་གནང་མྱོང་བ་རེད། ཕྱི་ལོ་2014ལོའི་ཕྱི་ཟླ་6པའི་ནང་གློད་གྲོལ་བཏང་ན་ཡང་། དོན་གྲུབ་དབང་ཆེན་ལགས་ཀྱི་ཆབ་སྲིད་ཀྱི་ཁེ་དབང་ལོ་3ལ་འཕྲོག་པའི་འགྲོ་སྐྱོད་རང་དབང་མེད་པའི་གནས་ཚུལ་ཐོན་མྱོང་། ཉེ་ཆར་ཕྱི་ཟླ་12ཀྱི་ཚེས་25གི་ཉིན་ལ་དོན་གྲུབ་དབང་ཆེན་ལགས་བྲོས་བྱོལ་དང་གབ་གཡོལ་གྱི་ཉེན་ཁ་མང་པོ་བརྒྱུད་དེ་ཨ་མེ་རི་ཀའི་ནང་དུ་སྐྱབས་བཅོལ་དུ་འབྱོར་བ་དང་། ལོ་ངོ་10འི་རྗེས་སུ་ནང་མི་ཚོ་དང་བསྐྱར་དུ་ལྷན་འཛོམས་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།